པོ་ཆེ་དགོངས་པ་རྒྱས་པའི་སྐོར་གྱི་དེ་ལྷན་འཛོམས་དེའི་སྐོར་ལ་བགྲོ་གླེང་གནང་གི་ཡོད་རེད། དགོངས་རྫོགས་དགོངས་འཆར་ག་རེ་ཡོད་མེད་དང་། གང་ནས་དབུ་ཁྲིད་ཚོས་བཀའ་སློབ་ག་རེ་གནང་ཡོད་ཀྱི་རེད། ད་ང་ཚོ་དངོས་སུ་དེ་རིང་དེ་འཛོམས་བྱས་རྒྱལ་བ་རིན་པོ་ཆེ་གི་སྐུ་གསོན་པོ་ཞལ་དྲོན་མོའི་ངོས་ནས་དེ་དགོངས་པ་རྒྱས་པ་ག་རེ་བྱུང་བ་དེ་བཀའ་སློབ་གནང་རྒྱུ་དེ་ང་ཚོས་གོ་ཐོས་མང་པོ་ཅིག་བརྙན་འཕྲིན་ཐོག་ནས་གསན་ཡོད་རེད། གོ་གནང་ཡོད་རེད། ནས་དངོས་སུ་རྒྱལ་བ་རིན་པོ་ཆེ་ཞལ་ནས་མངོན་སུམ་གྱི་ཐོག་ནས་དགོངས་པ་རྒྱས་པའི་གནས་ཚུལ་ག་ཚོད་ག་ཚོད་བྱུང་ཡོད་མེད། དེ་ཚོ་ང་ཚོས་མང་པོ་ཅིག་མཁྱེན་དགོས་རེད་བསམ་གྱི་འདུག་འོ། བོད་ཤོར་བ་ནས་ད་ལྟ་བར་དུ་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་ཞལ་ནས་མངོན་སུམ་ནས་ཐུགས་དགོངས་པའི་ནང་ལོགས་ལ་ཡ། འོ་ད་གནས་ཚུལ་ག་རེ་ག་རེ་འདྲ་མ་འགྲིག་ག་ཚོད་བྱུང་ཡོད་རེད། གཅིག་དང་གཉིས་ཚང་མ་གསུངས་ཡོད་རེད་པས། འོ་བཙན་བྱོལ་ནང་ལ་ང་ཚོ་རྒྱ་ནས་ལོ་50་དེ་ག་གྲུབ་ཡོད་རེད། དེ་ནང་ལ་ཡང་རྡ་རམ་ས་སྒྲིག་འཛུགས་ནང་ལ་ཡིན་ནའི་ཚོགས་པ་སྐྱིད་སྡུག་མང་པོ་བཞག་པ་ཆགས། འོ། སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་ན་ཡང་། སྤྱི་འཐུས་གྲོས་ཚོགས་ཚོགས་འདུ་ཚོགས་མ་ཐུབ་པའི་གནས་ཚུལ་དེ་འདྲ་ཆགས། འོ་ད་ནང་བཞིན་དོལ་རྒྱལ་གྱི་གནས་ཚུལ་དེ་ག་ཆགས་རེད། འོ་ད་ནི་2008་ནས་བོད་ཀྱི་གནས་སྟངས་དེ་ག་གྱར་ཚར་རེད། འོ་གནས་སྟངས་དེ་གའི་ཐོག་ནས་རྒྱལ་བ་རིན་པོ་ཆེ་ད་དུང་ལོར་ཡ་ཐུགས་དགོངས་པའི་ནང་ལོགས་ནས་ང་ཚོ་དེ་ཞེ་ས་མ་ཞུས་ན་ཕྱི་མ་མི་འགྱུར་དང་ག་ཚོད་གཞན་ནས་གསུང་མི་དགོས་བྱུང་ཟེར་ཅེས་གསུངས་གནང་ཡོད་མ་རེད། དེ་སོ་སོ་སོས་ཤེས་དགོས་གནས་ཚུལ་ཆགས་ཡོད་རེད་བསམ་འདུག་ད་རིང་འདིར་ཡ་ད་བརྗོད་གཞི་འབྲེལ་བ་ཡིན་གཅིག་དེ་ངའི་འབྲེལ་བ་དེ་ཨ་མ་ཧ་ཅང་སྐུ་ཞབས་ལ་ཡ་བཀའ་ཟུར་རྗེ་བཙུན་སྐུ་ཞབས་ལ་ཡ་གཅིག་བྱ་ལན་གནང་རོགས་ཞུ་ངེས། ད་འདི་དེ་ང་ཚོ་རང་བཙན་རྩོད་གཉེར་དང་དབུ་མའི་ལམ་ལམ་ཁ་འགྲོ་གཉིས་ཐོག་ནས་ལས་འགུལ་སྤེལ་ཕྱོགས་ངོས་ནས་ཨེ་ནི་གཅིག་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་པ་རྒྱས་པའི་གནས་ཚུལ་ད་འདི་དེ་ཡོངས་གྲགས་འཛམ་གླིང་ད་ཕྱི་གསལ་ནང་གསལ་ར་ཆགས་པའི་གནས་ཚུལ་འདི་ཆགས་རེད། སྤྱིར་བཏང་རང་བཙན་ལས་འགུལ་སྤེལ་མཁན་ཟེར་ད་ང་ཚོ་གཞོན་ནུ། ང་ད་ཕྱི་ན་གཞོན་ནུ་ནང་མེད། ཡིན་ན་ཡང་གཞོན་ནུ་རེད། གཞོན་ནུ་ཚོར་ཡང་ང་དགའ་མོས་ཡོད། གང་ཡིན་ཟེར་ན་ང་རང་ཚོའི་རྡ་རམ་ས་ལའི་སྒྲིག་འཛུགས་ནང་ལོགས་ཡིན་ན་ཡང་ད་ལྟ་བར་དུ་འཛིན་སྐྱོང་ནང་ལོགས་ཕྱག་ལས་གནང་མཁན་དེ་ཚོ་མང་ཆེ་ཆུང་དུས་ནས་གཞོན་ནུའི་ནང་འཚར་ལོངས་བྱུང་འགྲོ། སྤྱི་འཐུས་གྲོས་ཚོགས་ཚོགས་གཙོ་ཡིན་ན་ཚོགས་གཞོན་ཡིན་ན་རིམ་པས་འདུག་ཕེབས་ཐུབ་མཁན་མང་ཆེ་གཞོན་ནུའི་ནང་འཚར་ལོངས་བྱུང་རྒྱུ་རེད། ད་ནི་ན་ང་ཚོ་ཡོ་རོབ་ནང་ལ་ཡིན་ན་གཞོན་སྐྱེས་མང་པོ་ཞིག་གིས་སྤྱི་པའི་སྒྲིག་འཛུགས་དང་བོད་སྤྱི་པའི་དོན་དག་ལས་འགུལ་སྤེལ་ཡ་དུ་ལྷག་བསམ་རྣམ་དག་ཞིག་སྤེལ་གྱི་ཡོད་རེད། ནས་དེས་ཁོང་ཚོའི་སྐབས་དེ་དུས་ཙམ་པར་ཡ་བསམ་བློའི་ནང་ག་རེ་སོ་སོའི་མཐོང་ཚུལ་དང་ཁོང་ཚོའི་བྱེད་ཕྱོགས་ལ་ཉམས་ཞིབ་བྱེད་དུས་ཙམ་པ་ཁོང་ཚོས་དེའི་རྒྱལ་བ་རིན་པོ་ཆེ་ཡ་དགོངས་པ་ལ་ཡ་འགལ་ཟླ་བཟོ་ཡི་དོན་དག་ལ་ཡ་དམིགས་ཡུལ་ཅིག་རྩ་བ་རང་ནས་མ་རེད། ད་གལ་སྲིད་ཡང་མི་རེ་ཟུང་གིས་འདི་འདྲས་ཡང་ད་འདི་ཁ་ཤས་མིང་འདོན་གསལ་པོ་བྱུང་ཡོད་རེད། ཁ་སང་ཉེ་ཆར་ངས་བརྙན་འཕྲིན་ཐོག་ལ་ཅིག་གསར་འགྱུར་ཞིག་ཉན་པ་ཡིན། དེ་དུས་ཙམ་པ་ཨ་རི་ནས་བསྟན་འཛིན་ཕུན་ཚོགས་ལགས་ཟེར་མཁན་ཁོ་རང་གིས་རྩོམ་པ་པོ་ཅིག་གིས་ཡིན་ན་ཁོ་རྩོམ་ཡིག་སྤེལ་ཆོག་པའི་ཁོ་ལ་ཐོབ་ཐང་དེ་ཡོད་རེད། ད་ཆབ་སྲིད་པ་ཅིག་ཡིན་ན་ཁོས་གནས་ཚུལ་དེ་མར་སྤེལ་གྱི་རེད། མི་མང་ལ་ཆབ་སྲིད་གོ་རྟོགས་སྤེལ་ཡས་དེ་དང་སྐད་ཆ་དེ་བཤད་ན་མི་མང་ཆབ་སྲིད་གོ་རྟོགས་ག་འདྲས་ཞིག་ཐུབ་པས། ལན་ག་རེ་རྒྱབ་ས་རེད། ངས་ཤར་རྒྱུག་ལབ་ན་ཁོ་ཚོ་ཤར་འགྲོ་མིན་ནུབ་འགྲོ་གིན་ཟེར། ཁོ་དམིགས་ཡུལ་དེ་ནུབ་འགྲོ་ཡས་དེ་རེད་ན་མི་མང་གིས་ནུབ་འགྲོ་གིན་ལབ་ས་རེད་པས། དེ་འདྲའི་བསམ་ཚུལ་མི་མང་བསམ་ཚུལ་ཡ་ཆབ་སྲིད་གོ་རྟོགས་འཚོལ་གྱི་ཡོད་རེད། དེ་འདྲའི་བསམ་ཚུལ་ཅིག་བཤད་མཁན་བྱུང་སོང་། ངས་དེ་བསམ་བློ་བཏང་ཡས་འདུག་བསམ་སོང་། ཡིན་ན་ཡང་གང་ལྟར་ད་འདི་ཞུ་ཡས་དེ་གང་ཟེར་ན་ང་ཚོ་དེ་ཡོ་རོབ་བོད་རིགས་གཞོན་ནུ་ཚོ་ནས་རེད། དབུས་གཞོན་ནུ་ཚོ་ནས་གང་ལྟར་ཚང་མ་ལ་ཁོང་ཚོ་དངོས་གནས་དྲང་གནས་སྤྱི་པའི་དོན་ཚུལ་ཐོག་ལ་ལས་འགུལ་ཡག་ཐག་སྤེལ་གྱི་ཡོད་རེད། ནས་བར་ལམ་ཅིག་ནས་ད་རང་བཙན་ཐོག་ལ་ལས་འགུལ་སྤེལ་མཁན་ཚོ་དེ་འདྲའི་གནས་ཚུལ་བྱུང་དུས་མང་པོ་ཅིག་གིས་དངོས་གནས་གཞོན་ནུ་ནས་དགོངས་པ་ཞུ་ཡི་དེ་འདྲའི་གནས་ཚུལ་འདི་བྱུང་སོང་། བློ་ཕམ་བྱུང་། ཨ་ནི་སྔོན་མ་ང་ཚོ་2004་ལོར་ཡ་ཡོ་རོབ་ནང་ལ་ཡ་སུད་སི་བོད་རིགས་གཞོན་ནུ་ཚོ་ལོ་རྟག་པར་འདིར་ལྷན་འཛོམས་གནང་གི་ཡོད་རེད། ཕ་མ་ཚོས་ག་རེ་གསུང་གི་འདུག་ཟེར་ན། ངའི་ཕྲུ་གུ་གཞོན་ནུ་ནང་གཏོང་གི་མེད། ཁོ་ཚོ་དབུ་མའི་ལམ་ལ་འགྲོ་གི་མི་འདུག་ཁོ་ཚོ་རང་བཙན་སྒང་འགྲོ་གི་འདུག་རྒྱལ་བ་རིན་པོ་ཆེའི་དགོངས་པ་དང་འགལ་གྱི་འདུག་ཟེར་བྱས་གཞོན་ནུ་ནང་བཅུག་གི་མེད་ཟེར་འདྲ་གསུང་གི་འདུག་ཡིན་ནའི་སོ་སོའི་རང་དབང་རེད། དམངས་གཙོ་རེད། བྱས་ཙང་འདིའི་སྐོར་ལ་ཡང་ག་འདྲས་དགོས་ཀྱི་རེད་པས་ཟེར་ཕ་མ་ཚོས་སློབ་གསོ་གནང་རོགས་གནང་། ཐུགས་རྗེ་གནང་། ད་དེའི་དྲི་བ་དེ་ང་བཏང་གནང་འདུག་པ། ང་ནི་ད་ལྟ་བར་དུ་བུ་ཕྲུག་ཁྱིམ་སྡེའི་ལས་ཀ་ཅིག་བྱས། ང་ད་ལྟ་སྲིད་དོན་ཐོག་འགན་འཁྱེར་བྱས་ལས་ཀ་ཞེ་དྲག་བྱས་ཡོད་མ་རེད། ད་ལྟ་ཁྱེད་རང་དྲི་བ་དེ་ནི་སྲིད་དོན་ཐོག་རེད་པ། བྱས་ཙང་ཁྱེད་རང་ལན་འདི་ད་རེས་ཉེ་ཆར་གཞོན་ནུ་ལྷན་ཚོགས་ད་ལྟ་རྡ་རམ་ས་ལར་གནང་དུས་སྒང་ལ་ཡ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་ཅིག་གནང་འདུག་ཨ། གཞོན་ནུ་ཕ་གིར་འཛོམས་བྱས་ནས་གཞོན་ནུ་ཁག་ཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། བ་ལ་ཀུ་པེ་གཞོན་ནུ་དང་ཅི་དག་གིས་ཁོ་རང་ཚོ་ཡར་མ་བཅར་བྱས་དེ་འདྲའི་གནས་ཚུལ་བྱུང་བ་རེད། གང་ལྟར་མཐའ་མ་དེ་ཨ་ནི་ཁོ་ཚོའི་ད་ལྟ་ག་རེ་ཟེར་དགོས་རེད། ཚོགས་འདུ་ཚོགས་གནང་དུས་སྒང་ ཨ་ནི་ཟམ་གདོང་རིན་པོ་ཆེ་མར་ཕེབས་བྱས་བཀའ་སློབ་ཅིག་གནང་འདུག་བ། ད་བཀའ་སློབ་དེ་ལ་ཡ་གཞི་བཞག་བྱས་ནས་ཨ་ནི་ཁྱེད་རང་ཚོ་དགོངས་པ་བཞེས་དགོས་རེད། ང་གིས་འདི་ཐོག་ལ་ཡ་ང་སྲིད་དོན་ཐོག་མཁས་པ་མེད། ཨ་ནི་ངས་ག་རེ་ཟེར་དགོས་རེད། ང་འདིའི་ཐོག་གང་ཞུ་ཐུབ་མ་རེད། ཡིན་ནའི་ངས་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་མང་པོ་ཅིག་ད་ང་ཡ་ཨ་མ་ལགས་ཨ་མ་ལགས་བརྩེ་དུང་བྱེད་དུས་གང་ངས་ལབ་ཀྱི་ཡོད་ཁོང་ཚོ། ཁྱེད་རང་ཚོས་སྐད་ཆ་སྙན་པོ་ལ་མགོ་འཁོར་བྱས་ནས་ཨ་ནི་ལངས་ཕྱོགས་འདི་གང་མ་འགྲོ། ལངས་ཕྱོགས་ཁ་ཡོད་ལག་ཡོད་དངོས་གནས་ག་འདྲས་ཕན་ཐོགས་བྱས་ཏེ་འདི་འདྲས་རེད་པ། སོ་སོས་ཞིབ་འཇུག་གྱིས། རེད་པ། བྱས་ཙང་ང་ཚོ་སྤྱི་པའི་ཐོག་ལ་ཡ་ཕན་པ་ཅིག་ཐོག་ལ་ཕེབས་རོགས་གནང་། མ་ཕན་པ་བྱས་ཙང་ང་ཚོའི་དཀྱིལ་ལ་ཡ་ཨ་ནི་ང་ཚོ་དུམ་བུ་ག་རེ་ཟེར་དགོས་རེད། ང་ཚོ་ཡར་རུག་རུག་བཟོ་ཡ་ཕ་ཚི་དེ་ཞིག་བཞག་ཙང་མར་གཏོར་བཤིག་གཏོང་གི་ཡོད་ན་དེ་འདྲའི་ཕྱག་ལས་མ་གནང་རོགས་གནང་ཟེར་གྱི་ཡོད། ད་དེ་ནི་རྣམ་པ་ཚོ་འདིའི་སྒང་ལ་ཡ་ངས་ཞུ་ཡ་དེ་དེ་ཡིན་ལགས་འོང་། ཁྱེད་རང་ཚོ་གང་ལོག་སློབ་སྦྱོང་ཚད་མཐོ་པོ་གནང་ཡོད་རེད། སློབ་སྦྱོང་གཞོན་ནུ་མང་ཆེ་སློབ་སྦྱོང་བྱས་ནས་ཡུ་ནི་ཝར་སི་ཊི་འགྲོ་གི་ཡོད། རྒས་ཡས་གནང་བའི་མེད་མེད་གནང་བའི་གསུང་མཁན་རེད་པ། བྱས་ཙང་དེ་ཡིན་དུས་གང་ཞིབ་འཇུག་ཡག་པོ་ཞིག་གནང་དགོས་རེད་བསམ་གྱི། སློབ་སྦྱོང་བྱས་པའི་མི་གིས་ཞིབ་འཇུག་བྱེད་མ་ཐུབ་ཡིན་ཆོ་ག་རེ་ཡོད་རེད། རེད་པ། བྱས་ཙང་འདི་འདྲའི་ཐོག་ནས་སུས་ག་རེ་གསུངས་འདུག་ག་འདྲས་གསུངས་སོང་། འདིས་ག་རེ་བྱས་འདུག་འདིས་ད་ལྟ་བར་དུ་ག་རེ་བྱོན་འདུག་ག་རེ་བྱེད་ཀྱི་འདུག་ག་རེ་བཤད་ཀྱི་འདུག་ག་པར་འཛུལ་བསྡད་འདུག་དེ་ཚོ་གང་མཁྱེན་པ་ན་འདིའི་གཞུག་དེ་བལྟས་འོང་རེད་པ། འདི་ཆོ་ཡི་སི་ཁྱེད་རང་ཚོ་ཡོད་རེད། དམངས་གཙོ་རེད་གསུང་གི་ཡོད་རེད་པ། ཨ་ནི་དམངས་གཙོ་རང་དབང་མང་པོ་ཅིག་ཡོད་རེད། སོ་སོས་ག་རེ་བདམས་མ་བདམས་དེ་ཁྱེད་རང་ཚོ་རང་དབང་ཡོད་རེད། དེའི་ཐོག་ང་ཚོས་ཞུ་ཐུབ་མ་རེད་པ། ཡིན་ནའི་རང་དབང་དེའི་ཐོག་ལ་འགན་དེ་ཡོད་རེད། རང་དབང་དང་འགན་མཉམ་པོ་འགྲོ་གི་རེད་བསམ་གི། དེ་གཉིས་གཉིས་ཡང་ཅིན་མ་ནོར་བ་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་འོང་། ཁ་ཚིག་བྱས་པ་ཡང་སྨན་པའི་བློ་བཟང་ལགས་བཀའ་དྲིན་གནང་།